རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་181་ནས། སྐད་འབོད་དང་པོ་དེ་ང་ཚོའི་གཞུང་གི་མདུན་ནས་རྒྱག་དགོས་པ་རེད། ཕྱི་ལོ་2011་ཟླ་11་པའི་ཚེས་23་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་སུ། ཉིན་འདི་འགར་བོད་ནང་གཅིག་འཕྲོར་གཅིག་མཐུད་ཀྱིས་རང་ལུས་མེར་སྲེག་གཏོང་བཞིན་པ་དག་དང་འབྲེལ། གནད་དོན་ཁག་ཅིག་གི་ཐད་བཅར་འདྲི་ཞུས་ཡོད། དྲི་བ། སྐུ་ཉིད་ཀྱིས་དེང་སྐབས་བོད་ནང་གཅིག་རྗེས་གཉིས་མཐུད་དུ་རང་ལུས་མེར་སྲེག་གཏོང་གི་ཡོད་པ་དེ་དག་གི་མངོན་འདོད་དང་རེ་བ་གཙོ་བོ་གང་ཞིག་ལ་ངོས་འཛིན་གནང་གི་ཡོད། ལན། མི་ཟེར་བ་དེ་འུ་ཐུག་ཐབས་ཟད་ཆགས་ན། ཡང་ན་གཞན་གྱི་སྲོག་ལ་བསྙབ་རྒྱུ་རེད། ཡང་ན་རང་གི་སྲོག་ལ་རྒོལ་རྒྱུ་རེད། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོས་འགའ་རེས་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་ཟེར་བ་དང་། འགའ་རེས་བོད་མིར་རང་དབང་དགོས་ཟེར་བ། ཡང་རེ་ཟུང་གིས་བོད་རང་བཙན་ཡིན་ཟེར་ནས་སྐད་བརྒྱབ་པ་སོགས་ཐུག་ས་གཅིག་ལ་ཐུག་ཡོད་པ་རེད། རྒྱ་ནག་གི་གདུག་རྩུབ་འོག་སྡོད་ཐུབ་ཀྱི་མི་འདུག་ང་ཚོར་རང་བཙན་དགོས་ཟེར་བ་འདི་རེད། རེ་བ་འདི་ལ་ང་ཚོའི་བྱེས་བཞུགས་མི་མང་ཚོས་བདག་པོ་རྒྱག་དགོས་ཀྱི་འདུག་ལྷག་པར་དུ་བཙན་བྱོལ་བོད་གཞུང་གིས་ངོས་ལེན་གནང་དགོས་ཀྱི་འདུག་ཚེ་སྲོག་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཕུལ་ཟིན་པ་དག་ལ་བརྩི་བཀུར་ཞུ་དགོས་ཀྱི་འདུག་རང་ལུས་མེར་སྲེག་བཏང་བ་དེས་བོད་པའི་རྩ་དོན་ཐོག་འཕྲལ་ཕུགས་ཀྱི་ཕན་གནོད་ག་འདྲ་བྱུང་བར་ངོས་འཛིན་གནང་གི་ཡོད་པ་དང་། ལས་འགུལ་གྱི་ངོ་བོའི་ཐོག་གཟིགས་ཚུལ་ག་འདྲ་ཡོད་དམ། ལན། རང་སྲོག་གཏོང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་དང་། ཤུལ་ལུས་ནང་མི་ཉེ་འབྲེལ་སྒེར་ངོས་ནས་བཤད་ན། ཕལ་ཆེར་གྱོང་ཡིན་རྒྱུ་རེད། མི་ཚེའི་སྒྲུང་རྫོགས་ཚར་བ་རེད། འོན་ཀྱང་། རྒྱལ་ཁབ་དང་མི་རིགས་ལ་ཕན་པའི་བྱ་བ་ཞིག་ཏུ་ངོས་འཛིན་བྱེད་མིན། བོད་རྒྱ་ཆེའི་མི་མང་ལ་རག་ལས་ཡོད། མཛུབ་མོ་གཅིག་གིས་ཕར་ཕྱོགས་ལ་གཞུས་ན། གྱོང་རང་ལ་རག་གི་རེད། མཛུབ་མོ་སྔ་ཕྱིར་ཁུ་ཚུར་གྱིས་གཞུས་ན། གྱོང་ཕར་ཕྱོགས་ལ་སྤྲོད་ཐུབ་པ་རེད། སྤྱི་ཚོགས་ནང་ཐབས་དང་གོ་ས་ཡོད་མཁན་རེ་ཟུང་གིས་ལས་འགུལ་དེ་འཚེ་བ་ཡིན་མིན་གྱི་སྐད་ཆ་བཤད་ཀྱི་ཡོད་པ་གོ་སོང་། ང་ཡིད་ཆེས་ཀྱི་འདུག་ཆ་དང་ཆེ། ང་ཡིད་ཐང་ཆད་ཀྱི་འདུག་སེམས་སྐྱོ་ཡི་འདུག་ལྷ་ལྡན་གཙུག་ལག་ཁང་སོགས་ལ་སྐོར་བ་འགྲོ་མཁན་ཚོའི་ལམ་ནས་འབུ་གསོད་ཀྱི་ཡོད་པ་རེད། དེ་ཡང་འཚེ་བ་རེད་དམ། ཁོང་ཚོའི་དམིགས་ཡུལ་ཆོས་རེད། རྒྱལ་ཁབ་དང་མི་རིགས། ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་རང་སྲོག་བཏང་ན་འཚེ་བ་མ་རེད། འཚེ་བ་བྱེད་མཁན་ངོ་མ་དེ་ཕར་ཕྱོགས་བཙན་གནོད་བྱེད་མཁན་ཚོ་རེད། སུ་ཞིག་ལས་འགན་འདི་ལ་གཡོལ་བ་ཡིན་ན། དེ་ནི་རྩ་དོན་གྱི་ཐོག་ནས་འཚེ་བ་རེད། བྱ་བའི་ཐོག་ནས་གཡོ་སྒྱུ་རེད། དྲི་བ། ད་ལྟའི་ཆར་བོད་དོན་འཐབ་རྩོད་ཀྱི་གནས་ཚད་དེ་ག་འདྲ་ཞིག་ཏུ་ངོས་འཛིན་གནང་གི་ཡོད་དམ། ལན། གཞིས་བཞུགས་མི་མང་གི་ངོས་ནས་འཐབ་རྩོད་ཀྱི་གནས་ཚད་ཧ་ཅང་མཐོན་པོ་རེད། འོན་ཀྱང་ང་ཚོའི་གཞུང་གི་ངོས་ནས་འཐབ་རྩོད་རླུང་ལ་བསྐུར་བཞག་ཡོད་པ་རེད། མི་སྒེར་ཞིག་ཡིན་ན་ཡང་འདྲ་ལ། མི་ཚང་གཅིག་ཡིན་ནའང་འདྲ། རྒྱལ་ཁབ་དང་མི་རིགས་སུ་འདྲ་ཞིག་ཡིན་རུང་རྩ་དོན་ཞིག་བསྒྲུབས་ན་དེ་ལ་ངེས་པར་དུ་ཆ་རྐྱེན་གསུམ་ཚང་དགོས་པ་རེད། དང་པོ། རྩ་དོན་འཐབ་རྩོད་ཀྱི་དམིགས་ཡུལ་གསལ་པོ། གཉིས་པ། དམིགས་ཡུལ་དེ་འགྲུབ་པའི་ གདེང་ཚོད་ཆེན་པོ། གསུམ་པ། དམིགས་ཡུལ་དེ། དམིགས་ཡུལ་ཐོག་ཐབས་ཇུས་ཡག་པོ་དགོས། ད་ལྟ་ང་ཚོས་ལམ་དབུ་མར་བོད་རྒྱ་གཉིས་ཕན་ཟེར་བ་ཙམ་ལས་དམིགས་ཡུལ་གསལ་པོ་ཡོད་པ་མ་རེད། རྒྱ་ནག་སྟོབས་ཆེན་པོ་རེད་ཟེར་ནས་འཐབ་རྩོད་ལ་གདེང་ཚོད་ཡོད་པ་མ་རེད། ཁ་ནས་འཐབ་རྩོད་ཟེར་བ། ལས་དོན་ལ་འཐབ་རྩོད་ཐོག་བསམ་བློ་གཏོང་མཁན་ཡོད་པ་མ་རེད། དྲི་བ། བོད་ནང་གི་ཛ་དྲག་གནས་སྟངས་ཐོག་བཀའ་སྤྱི་གཉིས་ཀྱིས་གཞུང་འབྲེལ་ཐོག་ལས་འགུལ་སྤེལ་ཕྱོགས་ལ་འདོད་པ་ཁེངས་ཀྱི་ཡོད་དམ། ལན། ངས་གོང་དུ་བཤད་པ་ལྟར་བཀའ་ཤག་གིས་མི་མང་གི་ཁ་གཅོད་ཐབས་ཙམ་ལས་རྩ་དོན་ཐོག་ལས་ཀ་གང་ཡང་བྱེད་ཀྱི་མེད་དུས། ང་ལ་འདོད་པ་ཁེངས་དང་མི་ཁེངས་ཀྱི་སྐད་ཆ་ལྷག་གི་ཡོད་པ་མ་རེད། ངས་འདི་ལ་བློ་ཕམ་ནས་བསྡད་ཡོད། འུ་ཐུག་ནས་བསྡད་ཡོད། གཞུང་ཟེར་བ་འདི་མི་མང་གི་དབུ་ཁྲིད་རེད། དབུ་གང་དུ་ཁྲིད་དགོས་པ་རེད་ཟེར་ན། རྩ་དོན་འཐབ་རྩོད་ཐོག་ཁྲིད་དགོས་པ་རེད། རྡ་རམ་ས་ལའི་བཙན་བྱོལ་བོད་གཞུང་འདིའི་རྩ་དོན་བརྗེད་དེ། གཞུང་ངོ་མ་ཞིག་འཛིན་སྐྱོང་བྱེད་པའི་འདུ་ཤེས་འཁྱེར་གྱི་ཡོད་པ་འདྲ། དེ་ནོར་བ་རེད། ཁྱེད་ཅག་གིས་རྐང་འོག་གི་ས་དང་། མགོ་ཐོག་གི་ཁང་པ་གཞན་གྱི་རེད། ང་ཚོའི་མི་མང་གི་ངོས་ནས་ཀྱང་རྒྱ་ནག་དང་ཕན་ཚུན་གཉིས་མོས་ཀྱི་སྤྱི་མོས་ཤིག་ཡོང་ཐབས་མེད་པ་ཧ་གོ་དགོས་ཀྱི་འདུག་གལ་སྲིད་ཡོད་པའི་དབང་དུ་བྱས་ཀྱང་ང་ཚོས་སྒུག་ལོང་མེད་པ་ཤེས་དགོས་པ་རེད། ཉ་ཉིན་ད་ལྟ་སྐད་ཆ་ཤོད་བཞིན་པའི་སྐད་ཆ། ང་གཉིས་ད་ལྟ་སྐད་ཆ་ཤོད་བཞིན་པའི་སྐད་ཅིག་མ་འདི་ལའང་རྒྱ་མི་སྟོང་ཕྲག་མང་པོས་བོད་ནང་འབྱོར་བཞིན་ཡོད། དྲི་བ། བོད་ནང་གི་གནས་བབ་ལ་གཞིགས་ཏེ་བཙན་བྱོལ་སྤྱི་ཚོགས་ནང་མི་རེ་ངོ་རེས་འགན་འཁུར་དང་ལས་འགུལ་ག་འདྲ་སྤེལ་དགོས་པར་མཐོང་གི་ཡོད། ལན། བོད་ཕྱི་ལོགས་ནས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་མི་མང་ཚོས་གང་ཐུབ་ཐུབ་གནང་གི་ཡོད་ཀྱང་། དེ་ལ་ཞེ་དྲག་དེ་ལ་ཞེ་དྲག་ས་ཆོད་ཡོད་པ་མ་རེད། རྒྱལ་སྤྱིའི་སྡིངས་ཆའི་ཐོག་སླེབས་ཐུབ་རྒྱུ་ཁག་པོ་རེད། འགོ་ཁྲིད་མཁན་དང་རྡོག་རྩ་གཅིག་སྒྲིལ་བཟོ་མཁན་མེད་ན། ས་སྟོང་ལུང་སྟོང་ཞིག་ཏུ་སོ་པ་ས་ཡ་གཅིག་བླུགས་བཞག་ན། དེས་ཁང་པ་ཡོང་གི་མ་རེད། མི་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མི་མང་ལ་གནང་བཞག་པ་ཡག་པོ་རེད་ཟེར་གྱི་འདུག་ཀྱང་། ངས་དེ་རྩ་བ་ཉིད་ནས་ཡག་པོ་ཞིག་ལ་མཐོང་གི་མེད། ལུག་རྫི་ཞིག་གིས་ལུག་རྣམས་རྩྭ་ཁ་ཡག་ས་ཞིག་ལ་ཁྲིད་རྒྱུ་ཡིན་ཟེར་ནས་ཡར་འདེད་མར་འདེད་བྱས་ཏེ་མཐར། རྩྭ་ཁ་ཡག་ས་མ་རག་ཐལ། ད། དབང་ཆ་ཚང་མ་ཁྱོད་ཚོར་ཡོད་ཟེར་ནས། ལུག་བྱེ་ཐང་ཞིག་ལ་བཀྲམ་ནས་ལུག་རྫི་འགྲོ་བཞག་ན། དེས་ལུག་རྫིའི་ལས་འགན་འགྲུབ་པ་རེད་དམ། དམངས་གཙོ་གལ་ཆེན་ཡིན་ཡང་དེ་རྒྱལ་ཁབ་ནང་ཁུལ་གྱི་དོན་དག་རེད། རྐང་པ་འཛུགས་སའི་ས་ཆ་མ་རག་གོང་ལ་ཁང་པའི་བཟོ་ལྟ་ག་འདྲ་བཟོ་མིན་དང་། ཚོན་མདོག་ག་འདྲ་བྱུག་མིན་ཐོག་ལ་ རྩོད་བརྒྱབ་ནས་བསྡད་ན་དེ་ལ་དགོས་པ་འདུག་གམ། དྲི་བ། བོད་ནང་རང་སྲོག་གཏོང་མཁན་མང་ཆེ་བ་གྲྭ་བཙུན་ཡིན་པ་དང་། བོད་པའི་རྩ་དོན་འཐབ་རྩོད་ཀྱང་ཆོས་རིག་ལ་ཐུག་ཡོད་སྐོར་བཤད་ཀྱི་ཡོད་དུས། བཙན་བྱོལ་ནང་གི་ཆོས་ལུགས་ཆོས་བརྒྱུད་ཁག་གི་བླ་སྤྲུལ་ཚོར་ལས་འགན་གང་འདྲ་ཡོད་པར་གཟིགས་ཀྱི་ཡོད་དམ། ལན། བོད་ནང་ལ་ངས་བཤད་ཤེས་ཀྱི་མེད། བཙན་བྱོལ་ནང་མི་ཚང་མར་འདིའི་ཐད་བསམ་ཚུལ་ཏན་ཏན་ཡོད་པ་རེད། མི་ཁ་ཤས་ཀྱིས་དད་པ་དག་སྣང་གིས་བཤད་ཐུབ་ཀྱི་ཡོད་པ་མ་རེད། ཡང་ཁ་ཤས་ཀྱིས་སོ་སོའི་ལས་འགུལ་སྤེལ་ཐུབ་དང་མི་ཐུབ་ཐོག་ནས་བཤད་ཐུབ་ཀྱི་ཡོད་པ་མ་རེད། ང་རང་སྒེར་ལ་མཚོན་ན། སྔོན་མ་གཞུང་གནས་ན་ཡོད་སྐབས་ལས་འགུལ་སྤེལ་བ་དང་འགོ་ཁྲིད་པ་སོགས་གང་ཐུབ་བྱས་ཡོད་བསམ་པ་ཞིག་ཡོད། ངས་བཤད་འདོད་པ་དེ་གང་ཡིན་ཟེར་ན། རྒྱལ་ཁབ་དང་མི་རིགས་ཀྱི་བདེ་བ་སྡུག་བསྔལ་ལས་ལྷག་པའི་ཆོས་ཤིག་སྒྲུབ་ཀྱི་ཡོད་ན། སྐུ་མཁྱེན། བོད་པའི་སྤྱི་ཚོགས་ནང་མ་ཞུགས་རོགས། སྤྱི་ཚོགས་ཀྱི་ཁེ་ཕན་མ་བཤད་རོགས་ཞུ་རྒྱུ་ཡིན། རྒྱལ་ཁབ་དང་མི་རིགས་སྤངས་ཏེ་སོ་སོ་སངས་རྒྱས་རྒྱུ་དང་། སྐྱེ་བ་ཕྱི་མ་དང་ཕུགས་ཀྱི་དོན་དག་འདྲ་འགྲུབ་ནས་སྡོད་མཁན་གྱི་ཆོས་པ་ཞིག་ངས་ངོས་ལེན་ཞུ་ཐུབ་ཀྱི་མི་འདུག་དེ་འདྲའི་ཆོས་པ་ཞིག་ད་ལྟའི་དུས་ཚོད་འདི་ལ་བོད་མི་མང་ལ་དགོས་མཁོ་མི་འདུག་དྲི་བ། གོང་ས་མཆོག་གིས་བོད་པའི་ཆབ་སྲིད་ཀྱི་ཐུགས་འགན་མཚམས་བཞག་གནང་རྗེས། བོད་པའི་ལས་འགུལ་སྤེལ་སྟངས་དང་ངོ་བོའི་ཐོག་ཁྱད་པར་འགྲོ་སྲིད་དམ། ལན། རྒྱལ་བ་རིན་པོ་ཆེས་བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་བ་འདི་ལོ་བརྒྱ་ཕྲག་མང་པོའི་སྐད་ཆ་ཞིག་རེད། ཉི་མ་གཅིག་གཉིས་ནང་ལ་འགྱུར་བ་གཏོང་རྒྱུ་ཕར་ཞོག་མི་རབས་ཁ་ཤས་ནང་དུ་ཡང་འགྱུར་བ་གཏོང་ཐུབ་མིན་ངས་བཤད་ཤེས་ཀྱི་མེད། ཤོག་བུའི་སྟེང་ལ་རྒྱལ་བ་རིན་པོ་ཆེས་ཆབ་སྲིད་ཀྱི་ཐུགས་འགན་མཚམས་འཇོག་གནང་བ་ཡིན་ཟེར་བཀོད་ཡོད་ཀྱང་། བོད་མིའི་སེམས་པའི་ནང་ལ་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཁོ་ན་ཆགས་ཡོད། དེ་ཡི་ལུས་སེམས་གཉིས་ཀ་ཁ་ཁ་བྱས་ཤིང་། ཤ་ཁྲག་གཉིས་ཀ་སོ་སོ་འཐོར་ནས་འགྲོ་དུས་ཀྱང་། རྣམ་ཤེས་ཀྱིས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དུ་ཉར་ནས་འགྲོ་རྒྱུ་རེད། སྐབས་འདིར་རྒན་ལགས་ཀྱི་བཀའ་མོལ་མཚམས་ཆད་དེ། མིག་ཆུ་ཤར་ཤུར་དུ་བཞུར་བྱུང་། དེ་མཆན་རེ་བ་རེད། ཁུག་རྟ་ནང་ལུག་ད། ངས་རྒྱལ་བ་རིན་པོ་ཆེ་ལ་བསྐྱར་དུ་བཅར་འདྲི་ཞུ་རྒྱུ་ལ། ད་ལྟ་ང་ཚོའི་འཐབ་རྩོད་དེ་ཤི་དང་གསོན་གྱི་མཚམས་ལ་སླེབས་ཡོད་དུས། སྐུ་དབང་མཚམས་འཇོག་མ་གནང་རོགས། བོད་མི་མང་གིས་གྱོན་པ་བརྗེ་བོ་རྒྱག་གི་ཡོད་པ་རེད་དེ། ཁོག་པའི་ནང་གི་སྙིང་ཇི་ལྟར་བརྗེ་བོ་རྒྱག་དགོས་པ་རེད། དྲི་བ། བོད་པའི་རྩ་དོན་འཐབ་རྩོད་ཀྱི་སྲིད་བྱུས་ལའང་ཕྱོགས་དེ་རིམ་གྱིས་རང་བཙན་ཐོག་བསྐྱོད་རྒྱུའི་རེ་བ་མཐོང་གི་ཡོད་དམ། ལན། ང་ནམ་རྒྱུན་རེ་བ་སྟོང་པ་རྒྱག་མཁན་ཞིག་མིན། དངོས་ཡོད་གནས་ཚུལ་ཐོག་ལ་བསམ་བློ་ཡོད་དམ་ཟེར་ན་ཡོད། ཐོག་མ་ཕྱི་ལོ་1987་ཟླ་དྲུག་པའི་ཚེས་15་ཉིན་གོང་ས་མཆོག་གིས་དབུ་མའི་ལམ་གྱི་ སྐོར་ལ་བཀའ་གནང་སྐབས། འགྲིག་གི་མི་འདུག་ཟེར་མཁན་དང་། འགྲིག་གི་མི་འདུག་ཟེར་མཁན་དང་ཤོས་དེ་ང་ཡིན། སྐབས་དེར་ང་གསོན་རྒྱུ་ཡིན་ཟེར་མཁན། སྐབས་དེར་ང་གསོད་རྒྱུ་ཡིན་ཟེར་མཁན་བྱུང་ལ། ངས་ཕྲུ་གུ་སློབ་གྲྭ་ནས་གནོན་ཤུགས་དང་དཀའ་ངལ་སྣ་ཚོགས་འཕྲད་སོང་། ང་ད་ལྟ་ད་དུང་ཡང་འགྱུར་བ་སྤུ་ཙམ་མེད། ང་དངོས་ཡོད་གནས་ཚུལ་དང་བདེན་པ་ཁས་ལེན་བྱེད་མཁན་ཞིག་ཡིན་མ་གཏོགས། རང་གི་ཁེ་ཕན་ཐོག་ལ་བསམ་བློ་གཏོང་མཁན་ཞིག་མིན། བཙན་བྱོལ་བོད་གཞུང་གི་ལམ། བཙན་བྱོལ་བོད་གཞུང་གི་ལམ་ཁ་ཐོག་མ་ནས་ནོར་བསྡད་ཡོད་པ་རེད། ལམ་ཁ་ནོར་བའི་སྒང་ལ་ནོར་བཞིན་པའི་རླངས་འཁོར་དེའི་ཁ་ལོ་བ་ཅི་ཙམ་བརྗེ་པོ་བརྒྱབ་ཀྱང་ཕན་ཐོགས་ཡོད་པ་མ་རེད། ཨང་དང་པོ་ལམ་ཁ་བརྗེ་པོ་རྒྱག་དགོས་པ་རེད། དྲི་བ། གལ་སྲིད་བོད་པའི་རང་བཙན་རྩོད་པ་ཡིན་ན། རྒྱ་ནག་དང་འབྲེལ་ལམ་མཐུད་ཐུབ་རྒྱུ་ཁག་པོ་རེད་ལ། རྒྱལ་སྤྱིའི་རྒྱབ་སྐྱོར་ཡང་རག་གི་མ་རེད་ཟེར་མཁན་ཡོད་པའི་ཐོག་དགོངས་ཚུལ་ག་འདྲ་ཡོད་དམ། ལན། འདི་ལྐུགས་པའི་སྐད་ཆ་རེད། ཆབ་སྲིད་ཀྱི་གནས་ཚུལ་མ་མཁྱེན་པ་རེད། རྒྱལ་ཁབ་ཀྱི་ཆབ་སྲིད་ཟེར་བ་དེ་སོ་སོའི་ཁེ་ཕན་གྱི་ཐོག་ནས་སྒྲུབ་ཀྱི་ཡོད་པ་རེད་མ་གཏོགས། གཞན་གྱི་ཁེ་ཕན་ཆེད་རང་གི་ཁེ་ཕན་བློས་བཏང་བའི་ཕྱི་འབྲེལ་སྲིད་བྱུས་འཛིན་མཁན་ཞིག་ཡོད་པ་མ་རེད། 59ལོ་ནས་60 རེ་གྲངས་དང་། 65སོགས་སུ། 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 མཉམ་འབྲེལ་རྒྱལ་ཚོགས་ནང་བོད་པར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གྲོས་ཆོད་བཞག་པ་དེ་རང་བཙན་རྩོད་ཀྱིན་པའི་སྐབས་སུ་བྱུང་བ་རེད། འོན་ཀྱང་སྐབས་དེར་ཨུ་རུ་སུ་སོགས་སུ་དམར་པོའི་རིག་གཞུང་ཤུགས་ཆེན་པོ་ཆགས་ཏེ། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དམར་པོའི་རིང་ལུགས་ཁ་ཐོར་གཏོར་རྒྱུ་ཤུགས་བརྒྱབ་སྟེ། ང་ཚོའི་གནས་ཚུལ་དེ་ཆུང་ཆུང་ཆགས་པ་རེད་མ་གཏོགས། ང་ཚོས་རང་བཙན་བློས་བཏང་རྗེས། ཡིག་ཐོག་ནས་དོན་དག་ཡོད་པའི་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་གཅིག་ཀྱང་བྱུང་ཡོད་པ་མ་རེད། ད་ཆར་རྒྱ་ནག་སྟོབས་ཆེན་པོ་ཆགས་ཀྱི་ཡོད་དུས། རྒྱལ་ཁབ་མང་པོ་ཞིག་གི་ཁེ་ཕན་ལ་གནོད་ཀྱི་ཡོད་པ་རེད། བོད་པར་དགའ་དྲགས་པ་མ་རེད་དེ། ཁོང་ཚོའི་ཁེ་ཕན་ཆེད་ང་ཚོས་འགུལ་སྐྱོད་ཅིག་རྒྱག་ཐུབ་པ་ཡིན་ན། བོད་པར་རྒྱབ་སྐྱོར་100%ཡོང་གི་རེད། སོ་སོའི་ཕྲུ་གུ་སློབ་གྲྭར་མ་བཏང་བར། ངའི་ཕྲུ་གུ་ལ་སྦྱིན་བདག་རག་ས་མ་རེད་ལབ་ན་དེ་ལྐུགས་པ་རེད། དྲི་བ། རྒན་ལགས་ཀྱིས་བོད་ནང་གི་བོད་མི་ཚོ་དང་ལྷག་པར་དུ་རང་སྲོག་བློས་གཏོང་བྱེད་བཞིན་པ་དག་ལ་འབོད་སྐུལ་དང་རེ་བ་ག་འདྲ་ཞུ་གི་ཡོད། ལན། ངས་ཐོག་མ་པུས་མོ་ས་ལ་བཙུགས་ཏེ་དཔའ་བོ་དཔའ་མོ་དེ་དག་ལ་ཕྱག་འཚལ་རྒྱུ་ཡིན། ད་ལྟའི་ཛ་དྲག་གཉན་འཕྲང་གི་དུས་ཚོད་འདི་ལ་མུ་མཐུད་དུ་འུ་ཐུག་ཐབས་ཟད་ཀྱི་གྲ་སྒྲིག་ཅིག་དགོས་ཀྱི་འདུག་རྒན་འཁོགས་ང་ལ་མཚོན་ན་ཡང་སྔོན་མ་ནས་གྲ་སྒྲིག་ཡོད། ང་ཚོ་ཚང་མ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་བྱ་དགོས། ངས་དཔེ་ཁང་ཐབས་ཆག་འདི་དང་དངུལ་བྱང་སོགས་སྐྱེ་དམན་གྱི་མིང་ཐོག་ན་ཡོད། འོན་ཀྱང་ཚེ་སྲོག་ གཅིག་རེ་གཅིག་རེ་ཤོར་ན་ཕན་ཐོགས་དང་མ་ཐོགས་ཟེར་བ་དེ་བཙན་བྱོལ་བོད་གཞུང་དང་། བྱེས་འཁོད་ལས་ཀྱི་སྣེ་མོ་བ་ཚོར་ཐུག་ཡོད། བོད་ནང་གི་གནས་སྟངས་ཛ་དྲག་ཏུ་མཐོང་གི་ཡོད་པ་ངོ་མ་ཡིན་ན། རང་ལུས་མཆོད་འབུལ་བྱས་ཟིན་པ་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་བདེན་པ་ཡིན་ན། དམིགས་ཡུལ་དང་འཆར་གཞི་ལྡན་པའི་འཐབ་རྩོད་ཅིག་དབུ་འཛུགས་གནང་རོགས་ཟེར་ནས་ཞུ་བ་བྱེད་བཞིན་ཡོད། གལ་སྲིད་གཞུང་གི་འགུལ་སྐྱོད་རྒྱབ་སྐྱོར་མེད་ན། མང་ཚོགས་ཀྱིས་རྒྱ་ནག་གཞུང་ཚབ་མདུན་དུ་སྐད་བརྒྱབ་ནས་ཕན་ཐོགས་གང་ཡང་ཡོད་པ་མ་རེད། སྐད་འབོད་དང་པོ་ང་ཚོའི་གཞུང་གི་མདུན་ནས་རྒྱག་དགོས་པ་རེད། གསར་འགོད་པ་དོན་གྲུབ་བཀྲ་ཤིས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་185་ནས། སྐྱེས་པ་རླབས་ཆེ་ཞིང་ཤི་བ་གཟི་བརྗིད་ཆེ། བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་360་ཐམ་པ་ཕྱི་ལོ་2011་ཟླ་11་པའི་ཚེས་23་ལ་སྤེལ། ཕྱི་ལོ་2011་ལོའི་ཟླ་གསུམ་པ་ནས་བཟུང་ད་བར་བོད་ནང་བོད་མི་11་གིས་རང་ལུས་མེར་སྲེག་བཏང་ནས་བོད་དོན་ལས་འགུལ་སྤེལ་ཡོད་པ་དང་། འཛམ་གླིང་གི་ས་ཕྱོགས་ཀུན་ཏུ་བོད་དོན་གླེང་སློང་ཤུགས་ཆེ་བྱུང་ཡོད་ལ། དེ་དང་ཆབས་ཅིག་རྒྱ་དམར་གཞུང་གི་དཔོན་རིགས་ཚོའི་སེམས་ནང་སླར་ཡང་དངངས་སྐྲག་གསར་པ་ཞིག་སྐྱེས་སུ་བཅུག་ཡོད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གི་སྐུ་སྲོག་ཤོར་བ་དང་། དེ་དག་གི་རྒྱལ་གཅེས་སྙིང་སྟོབས་ལ་རྗེས་དྲན་ཞུ་ཆེད་དང་། རྒྱ་གཞུང་གི་གཡོ་འགུལ་ཆེ་བའི་སྲིད་བྱུས་འོག་བོད་ནང་གི་ཛ་དྲག་གནས་སྟངས་དེ་དག་ལ་མྱ་ངན་ཞུ་ཆེད། བོད་ཕྱི་ནང་གཉིས་ནས་བོད་རབ་བྱུང་17་པའི་ཆུ་འབྲུག་ལོའི་ལོ་གསར་གཏོང་རྒྱུ་མིན་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་ནས་རྒྱ་དམར་གཞུང་ལ་ཞི་བའི་ངོ་རྒོལ་གནང་བ་ནི་ཧ་ཅང་གཟི་བརྗིད་ཆེན་པོ་ཞིག་ཡིན་ལ། སྐྱེས་པ་རླབས་ཆེ་ཞིང་ཤི་བ་གཟི་བརྗིད་ཆེ་ཞེས་པ་བཞིན། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གི་སྙིང་སྟོབས་ནི་སུ་གཅིག་གིས་འགྲན་དུ་མི་བཟོད་པ་ཞིག་ཡིན། བོད་མི་རིགས་ཀྱི་ནང་དུ་འདི་ལྟ་བུའི་སྙིང་སྟོབས་དང་གཟི་བརྗིད་ཅན་གྱི་མི་སྣ་རླབས་ཆེན་འདི་འདྲ་མང་པོ་ཡོད་པ་ནི། དགའ་སྤྲོ་དང་སྤོབས་པ་སྐྱེ་འོས་པའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ཡིན་པ་མ་ཟད། ཁོང་རྣམ་པའི་མཛད་རྗེས་ནི་གསེར་ཡིག་གིས་བྲིས་འོས་པ་ཞིག་ཏུ་གྱུར་ཡོད། འོན་ཀྱང་། རྒྱལ་གཅེས་དཔའ་བོ་དེ་དག་གིས་འདི་ལྟར་མི་བྱེད་ཐབས་མེད་ཀྱི་གནས་ཚུལ་ཞིག་ཡོད་པ་ནི། རྒྱ་གཞུང་གིས་བོད་ནང་དུ་མནར་གཅོད་རྡུང་རྡེག་ཚད་ལས་བརྒལ་བ་གཏོང་བཞིན་པ་དང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། འགྲོ་འདུག་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པར་བརྟེན། གནས་སྟངས་དེ་དག་ལ་འགྱུར་བ་གཏོང་ཐུབ་པའི་ཆེད་དུ། རང་སྲོག་བློས་བཏང་ནས་ཞི་བའི་ངོ་རྒོལ་གནང་བ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་ནས་མྱ་ངན་གུས་འདུད་དང་བོད་རིགས་ཡོངས་ནས་སྡུག་བསྔལ་བྱེད་དགོས་པ་དེ་ཡང་ཧ་ཅང་གལ་ཆེན་པོ་གྱུར་ཡོད། སྡུག་བསྔལ་དང་མྱ་ངན་ནི་སུ་གཅིག་གིས་བརྒྱུད་སྐུར་མི་དགོས་པར། བོད་མི་ཚང་མའི་སེམས་ནང་དུ་རང་བཞིན་གྱིས་ཡོད་པ་ཞིག་རེད། རྒྱུ་མཚན་དེ་དག་ལ་བརྟེན་ནས། བོད་ལུགས་ཀྱི་ལོ་གསར་དེ་དགའ་སྤྲོ་བསུ་འོས་པའི་གནད་དོན་ཞིག་ཡིན་མིན་དེ་ལ་དབྱེ་ཞིབ་དང་དཔྱད་པ་གཟབ་ནན་བྱེད་དགོས། སྙིང་སྟོབས་དང་རྒྱལ་གཅེས་ཅན་གྱི་རླབས་ཆེའི་མི་སྣ་འདི་འདྲ་བྱུང་བ་ནི་བོད་མི་རིགས་ཀྱི་གཟི་བརྗིད་ཡིན་པ་དང་། དགའ་བ་སྒོམ་དགོས་པ་ཞིག་ཡིན་མོད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གིས་སྐུ་སྲོག་བློས་བཏང་གནང་ནས། རྒྱལ་གཅེས་དཔའ་བོ་དཔའ་མོ་ཉུང་དུ་སོང་བར་བློ་ཕམ་དང་མྱ་ངན་ཞུ་དགོས་པ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་བརྟེན། གནད་དོན་དེ་གཉིས་ཀར་བསམ་བློ་ཞིབ་ཏུ་བཏང་བའི་སྐབས་སུ། བོད་ཀྱི་ལོ་གསར་དེ་སྤྲོ་བས་བསུ་མི་འོས་པར། བོད་ཕྱི་ནང་གཉིས་ནས་ལོ་གསར་མཚམས་འཇོག་གི་ལས་འགུལ་སྤེལ་དགོས་པ་འདི་ཡང་གལ་ཆེན་པོར་གྱུར་ཡོད། ལོ་འདིར་བོད་ཕྱི་ནང་གཉིས་ནས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་མང་པོ་བྱུང་ནས། བོད་དོན་འཛམ་གླིང་གི་ཁྱོན་དུ་ཁྱབ་བསྒྲགས་ཤུགས་ཆེན་བྱུང་ཐུབ་ཡོད། བོད་ཀྱི་གནས་སྟངས་ཛ་དྲག་ཡིན་ན་ཡང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རེ་རེ་བཞིན་ཉུང་དུ་འགྲོ་བཞིན་པས། ད་ནས་བཟུང་རང་སྲོག་བློས་གཏོང་གི་ལས་འགུལ་འདི་ལྟ་བུ་སྤེལ་མི་འོས་པ་དང་། བོད་མི་གྲངས་ཉུང་བ་དང་ལྷག་པར་དུ་རྒྱལ་གཅེས་དཔའ་བོ་རྣམས་མ་འོངས་པར་བོད་གསར་པ་འཛུགས་སྐྲུན་གྱི་ཆེད་དུ་དགོས་མཁོ་ཆེན་པོ་ཡོད་པས། དེ་ལུགས་དགོངས་བཞེས་ཀྱིས་ད་ནས་བཟུང་སྐུ་སྲོག་བློས་བཏང་བའི་ལས་འགུལ་དེ་ཉིད་མཚམས་འཇོག་ངེས་པར་དུ་གནང་དགོས་པ་ཞིག་ཏུ་མཐོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ལྡི་ལི་ལྷག་དཀར་ཉིན་མོ་དང་སྟབས་བསྟུན་ལས་འགུལ་སྤེལ་བར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་སྤྱི་འཐུས་ཁག་ཅིག་གིས་མཉམ་ཞུགས་གནང་བ། ཕྱི་ལོ་2011ཟླ་11པའི་ཚེས་24རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་11པའི་ཚེས་23ཉིན། ལྡི་ལི་གནས་བཞུགས་བོད་མི་རྣམས་ཀྱིས་རྒྱལ་ས་ལྡི་ལི་ཏེ་མུ་ཏིན་ནས་དབུ་འཛུགས་ཀྱིས་རྒྱ་ནག་གཞུང་ཚབ་ཀྱི་ཉེ་འགྲམ་བར་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལས་འགུལ་སྤེལ་སྐབས། བོད་མི་མང་སྤྱི་འཐུས་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་གིས་དབུས་སྤྱི་འཐུས་རྒྱུན་ལས་རྣམ་པ་དང་། ཕྱོགས་བཞུགས་སྤྱི་འཐུས་ཁག་ཅིག་གིས་མཉམ་ཞུགས་གནང་འདུག། སྐབས་དེར་སྤྱི་འཐུས་ཚོགས་གཞོན་མཆོག་གིས་ལྡི་ལི་བོད་མི་རྣམས་ནས་ལྷག་དཀར་ཉིན་མོ་དང་སྟབས་བསྟུན་ལས་འགུལ་སྤེལ་བར་བསྔགས་བརྗོད་དང་སྦྲགས་གསུང་བཤད་གནང་དོན། ང་ཚོ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱིས་གཙོས་ཕྱོགས་བཞུགས་སྤྱི་འཐུས་ཁག་ཅིག་སོགས་ནས་ད་རིང་གི་ལས་འགུལ་འདིར་མཉམ་ཞུགས་ཐུབ་པར་དགའ་པོ་བྱུང་། ཕྱོགས་གཅིག་ནས་བོད་ནང་གི་བོད་མི་རྣམས་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིན། དེ་བཞིན་བོད་ནང་གི་གནས་སྟངས་ཛ་དྲག་ཆགས་ཡོད་པར་བརྟེན། རྒྱ་ནག་གཞུང་ནས་བོད་ནང་འདས་པའི་ལོ་50 60ལྷག་ལག་བསྟར་བྱས་པའི་སྲིད་བྱུས་ལ་བསྐྱར་ཞིབ་བྱས་ནས་གུ་ཡངས་ཀྱི་སྲིད་བྱུས་ཤིག་བསྐྲུན་དགོས། ཕྱོགས་གཅིག་ནས་རྒྱལ་སྤྱིའི་ནང་གི་གསར་འགོད་པ་དང་ཚོགས་སྡེ་ཁག་རང་དབང་ཅན་གྱི་སྡེ་ཚན་ཁག་གིས་བོད་མདོ་སྨད་རྔ་བ་གཙོ་བོ་གྱུར་པའི་བོད་ནང་གི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་སླད་ཆེད་ཕེབས་གནང་དགོས་པའི་རེ་འདུན་ཞུ་བཞིན་ཡོད། དེ་བཞིན་རྒྱ་ནག་གཞུང་ནས་བོད་ནང་དམ་དྲག་ཅན་གྱི་སྲིད་བྱུས་འཛིན་མུས་ཐོག་དམག་དཔུང་ཕོན་ཆེན་འགྲེམས་འཇོག་བྱས་པ་དེ་དག་ཆ་རྐྱེན་གང་ཡང་མེད་པར་ཕྱིར་འཐེན་བྱེད་དགོས། རྒྱ་ནག་གཞུང་གིས་བོད་ཐོག་མཁྲེགས་བཟུང་ཅན་གྱི་སྲིད་བྱུས་འཛིན་བཞིན་ཡོད་པ་ཧ་ཅང་གསལ་པོ་རེད། ནམ་རྒྱུན་རྒྱ་ནག་གཞུང་ནས་རྒྱལ་ཁབ་ཀྱི་བརྟན་ལྷིང་དང་འཆམ་མཐུན་སོགས་གལ་ཆེན་པོ་བརྩི་གི་འདུག། དངོས་གནས་དྲང་གནས་དེ་ལྟར་བརྩི་གི་ཡོད་ན། བོད་ནང་ཡོད་པའི་བོད་མི་ཚོ་ཡང་འཆམ་མཐུན་དང་བདེ་སྐྱིད་དགོས་མཁན་ཞིག་ཡིན་སྟབས། བོད་ནང་གི་བོད་མིར་སྨྲ་བརྗོད་དང་འགྲོ་འདུག་རང་དབང་གི་ཐོབ་ཐང་སྤྲོད་དགོས་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་རྒྱ་ནག་གཞུང་ནས་ངེས་པར་དུ་ བརྩི་བཀུར་བྱེད་དགོས་ཞེས་སོགས་ཀྱི་གསུང་བཤད་གནང་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ་འདྲ་པར་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་188ནས། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་ཞིག་གིས་གྲོས་ཚོགས་སུ་བོད་དོན་བསྒྲགས་གཏམ་ཞིག་སྤེལ་བར། ཕྱི་ལོ་2011ཟླ་11པའི་ཚེས་24རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་11པའི་ཚེས་24རེས་གཟའ་ཟླ་བའི་ཉིན། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་Mrs. Melissa Pegge མཆོག་གིས་གྲོས་ཚོགས་སུ་བསྒྲགས་གཏམ་ཞིག་སྤེལ་བའི་ནང་འཁོད་དོན། ཉེ་ལམ་བོད་ཤར་ཕྱོགས་ཁུལ་དུ་བོད་མི་གཞོན་སྐྱེས་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བྱུང་བར་ང་རང་ཧ་ཅང་བློ་ཕམ་བྱུང་། འདི་ལོ་ཕྱི་ཟླ་3པ་ནས་བོད་མི་ཚོས་བོད་ཀྱི་རིག་གཞུང་དང་ཆོས་དད་ལ་དམ་དྲག་ཚབས་ཆེ་གཏོང་བཞིན་པ་དེར་དོ་སྣང་ཡོང་ཆེད་ཧ་ཆེ་འུ་ཐུག་ལ་བརྟེན་ནས་ལས་འགུལ་དེ་སྤེལ་ཡོད། བཙུན་མ་གཉིས་ཀྱིས་གཙོས་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་དྲུག་ལ་མེ་སྐྱོན་ཚབས་ཆེན་ཕོག་པར་བརྟེན་འདས་གྲོངས་སུ་གྱུར་ཡོད། བོད་མི་ལྷག་མ་གཞན་ལྔ་ད་ལྟ་གང་དུ་ཡོད་མེད་ཤེས་རྟོགས་རྩ་བ་ནས་བྱུང་མེད། རང་ལུས་མེར་སྲེག་གཏོང་མཁན་ཁོངས་ནས་དགེ་འདུན་པ་བདུན་ཀིརྟི་དགོན་པ་ནས་ཡིན་ཞིང་། ཀིརྟི་དགོན་པ་ནི་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོའི་སྐབས་མཉམ་ཞུགས་གནང་མཁན་གྱི་དགོན་པ་གལ་ཆེན་ཞིག་ཆགས་ཡོད། བོད་ནང་རང་ལུས་མེར་སྲེག་བཏང་བ་ཐོག་མ་དེ་ཕྱི་ལོ་2011ཟླ་3པའི་ཚེས་16ཉིན་ཡིན་པ་དང་། དུས་ཚིགས་དེ་ནི་ཕྱི་ལོ་2008ལོར་རྒྱ་མིའི་ཉེན་རྟོག་པས་ས་བྱི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་གནང་མཁན་གྱི་ཀིརྟི་དགོན་པའི་དགེ་འདུན་པ་13ལ་མེ་མདའ་བརྒྱབ་སྟེ་དམར་གསོད་བཏང་ནས་ལོ་གསུམ་འཁོར་བའི་དུས་ཚིགས་ཤིག་ཡིན་འདུག་རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་ཤུགས་ཆེ་བཏང་བའི་ཐོག་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་ལས་འགུལ་སྤེལ་མུས་ཁར། དགེ་འདུན་པ་ཚོའི་འགྲོ་སྐྱོད་ཀྱི་གཙོས་ཆོས་དད་དམ་དྲག་ཆེ་རུ་བཏང་ཡོད། དེར་བརྟེན། བོད་མིས་ངོ་རྒོལ་དང་རྒྱ་ནག་གཞུང་གིས་དམ་དྲག་བྱེད་རྒྱུའི་འཁོར་ལོ་ བརྒྱུད་རིམ་དེ་གྲུབ་ཡོད། ད་ལྟ་རྒྱ་ནག་གཞུང་གིས་དམ་དྲག་གི་ཚད་གཞི་དེའི་འོག་བོད་མི་ཚོས་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེ་འདྲ་ཞིག་སྤེལ་དགོས་ཐུག་ཡོད། ང་ཚོའི་རྔ་བའི་ཕྱི་ལ་ཡོད་པའི་ཁམས་དཀར་མཛེས་ཁུལ་དུ་རང་ལུས་མེར་སྲེག་བཏང་བ་ཐོག་མ་དེ་མཐོང་ཡོད། གལ་ཏེ་བོད་མིའི་དཀའ་ངལ་དེ་དག་གང་མྱུར་མ་སེལ་ཚེ། རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེའི་རིགས་ད་དུང་མང་དུ་འགྲོ་ཉེན་ཡོད། ཨོ་སི་ཁྲུ་ལི་ཡའི་སྲིད་གཞུང་གིས་རྒྱ་ནག་གཞུང་དང་ལྷན། སྤྱི་ཟླ་10པའི་ཚེས་19ཉིན། རྒྱ་ནག་གི་རྒྱལ་ས་པེ་ཅིན་དང་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཀེན་བྷ་ར་གཉིས་ཀྱི་ནང་བོད་མི་ཚོའི་དཀའ་ལས་ལ་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་མ་ཟད། མུ་མཐུད་རྒྱ་ནག་གཞུང་དང་ལྷན་བོད་མི་ཚོའི་དཀའ་ངལ་སྐོར་བགྲོ་གླེང་གནང་རྒྱུ་དང་། ཡུལ་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཉིས་མོས་ཀྱི་སྐབས། རྒྱ་ནག་གཞུང་གིས་བོད་མིའི་སྐུ་ཚབ་དང་ལྷན་གྲོས་མོལ་གྱི་ལམ་ནས་བོད་མི་ཚོའི་དཀའ་ངལ་གང་མྱུར་སེལ་དགོས་པའི་རེ་འདུན་བཏོན་རྒྱུ་ རེ་བ་ཞུ་བཞིན་ཡོད། བོད་ནང་དུ་བོད་མི་ཚོས་དཔལ་འབྱོར་ཡར་རྒྱས་བཏང་བ་དང་སྦྲགས། བོད་མི་ཚོས་ཐུན་མིན་ཆོས་དང་སྐད་ཡིག་རིག་གཞུང་སོགས་སྲུང་སྐྱོབ་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་སོགས་འཁོད་ཡོད། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།